ཨོ་ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་མཛའ་བརྩེའི་འཚམས་འདྲི་དང་འབྲེལ་ནས། ཨ་ནི་དེ་རིང་ད་དུས་ཚོད་ཅིག་ལེན་བྱས་རྣམ་པ་ཚོ་དང་མཉམ་པོ་ཨ་ནི་སོ་སོ་གི་བསམ་ཚུལ་གཅིག་གཉིས་ཞུ་ཡས་ཀྱི་འདོད་པ་འདྲ་བོ་ཞིག་ཡོད། དེ་བསམ་ཚུལ་ཞུ་ཡས་འདི་ཡང་ད་ང་རང་ཚོ་བདམས་ཐོན་སྲིད་སྐྱོང་མཆོག་གི་སྐུ་ཚབ་བྱ་མ་གྲུབ་པའི་སྒོ་ང་ལས་འཕྲོས་པའི་གཏམ་གླེང་ཞུ་ཡས་ཡིན། ཨ་ནི་འདི་ཁ་སང་ཉེ་བའི་ཆར་ལ་གཞོན་ནུ་དབུ་བརྙེས་ནས་ལོ་50་འཁོར་བའི་གི་ཨ་ནི་ད་དུས་དྲན་གྱི་སྲུང་བརྩི་ཞུས་པའི་སྐབས་ལ་ཨ་ནི་ང་རང་ཚོ་སྲིད་ཟུར་མཆོག་དང་ཨ་ནི་དེ་ག་ནང་བཞིན་གྱི་མཛད་གཙོ་མང་པོ་ཅིག་གདན་འདྲེན་ཞུས་བྱས་ཨ་ནི་གཏམ་བཤད་གནང་བའི་སྐབས་ལ། དེ་ནས་ད་ལྟ་ང་རང་ཚོ་སྲིད་ཟུར་མཆོག་གིས་རྒྱལ་སྤྱིའི་གི་ནང་ལོགས་ལ་ད་བོད་དོན་གྱི་ཅིག་གི་གནས་ཚུལ་འདི་ད་ཉུང་རུ་འགྲོ་གི་འདུག་དེ་འདྲས་ཅིག་བཀའ་ཕེབས་པ་རེད། འདི་ཚར་བའི་གཞུག་འདི་ག་རང་ལ་ད་ལྟ་ཨ་རིའི་གི་དོན་གཅོད་མིང་འཁྱེར་བསྡད་མཁན་བདམས་ཐོན་སྲིད་སྐྱོང་མཆོག་གི་སྐུ་ཚབ་ཁོ་རང་གིས་ཨ་ནི་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ད་ལྟ་གོང་ས་མཆོག་གི་སྐུ་ཚབ་དང་ཨ་རིའི་དོན་གཅོད་གཅིག་ལྕོགས་ལབ་ནས་ཨ་ནི་སྐད་འདར་གི་འདར་གི་ལ་ཡ་འདི་གཏམ་བཤད་གནང་གི་འདུག་འདི་ལྟ་བའི་སྐབས་ལ་ཡ་ཡ་མཚན་པོ་འདྲ་བོ་ཅིག་ཚོར་སྣང་གཅིག་འདི་བྱུང་སོང་། གཉིས་ནས་ཁོ་རང་གིས་དངོས་གནས་དྲང་གནས་བྱས་པ་ཡིན་ན། རྒྱལ་སྤྱིའི་གི་ནང་ལོགས་ལ་ཤེས་ཡོན་དང་འབྲེལ་བའི་ཐོག་ནས་འདི་འདྲའི་འདི་འདྲའི་ལས་འགུལ་སྤེལ་འཆར་ཡོད། ཨ་ནི་འཕྲོད་བསྟེན་དང་ད་ཅིག་ཕྱོགས་ཚང་མའི་ཐོག་ནས་དེ་ནས་ལས་འགུལ་སྤེལ་ཡ་དང་ལྷག་པར་དུ་ཕྱི་དྲིལ་གྱི་ཐོག་ནས་ཨ་ནི་འཛམ་བུ་གླིང་གི་གསར་འགོད་པ་ཨ་ནི་ཚང་མ་དང་མཉམ་པོ་ཨ་ནི་འབྲེལ་བ་ག་འདྲས་ག་འདྲས་བྱེད་ཡས་ཀྱི་འཆར་གཞི་འཆར་སྣང་འདི་ཚོ་མར་བཤད་ཀྱི་རེད་བསམ་སོང་། དེ་འདི་མ་བཤད་པ་བྱས། ཨ་ནི་ཉེ་བའི་ཆར་ལ་ཨ་ནི་སྲིད་ཟུར་མཆོག་གིས་བོ་སི་ཊོན་ལ་ཨ་ནི་བཀའ་སློབ་བྷ་སི་ཀེཊ་བོལ་རྩེད་བསྡད་མཁན་འདི་འདྲའི་སྐད་གྲགས་ཆེན་པོ་ཅིག་མཉམ་པོ་ཨ་ནི་མི་མང་ལ་གཏམ་བཤད་ཅིག་གནང་བ་རེད། དེ་དང་ཨ་ནི་དེ་རིང་གི་གཏམ་བཤད་ལས་འཕྲོས་པའི་ལན་འདེབས་ཅིག་མ་ཞུས་ན་འགྲིག་གི་མི་འདུག་ལབ་ནས་ཁོས་ཀྱི་ལན་འདེབས་ཅིག་ཞུས་པའི་ད་ཅིག་གི་རྣམ་པ་འདྲ་བོ་སྟོན་བྱས་ཅིག་བཤད་ཟེར་བ། ཨ་ནི་བཤད་པའི་སྐབས་ལ་ཡིན་ན་ཡང་སྲིད་ཟུར་ལ་ཨ་ནི་སྲིད་སྐྱོང་ལ་དེ་འདྲ་བོ་འདི་འདྲའི་ད་ཁོ་ནོར་ཡས་དང་ད་ཏེས་ཏེས་ད་ནོར་སྲིད་ཀྱི་རེད་བ། འདི་འདྲའི་ལབ་བྱས་ད་གང་ལྟར་སྐད་གང་ག་འདར་བསྡད་ཀྱི་འདུག་བ། འོ་འདི་རྣམ་པ་ཚོ་གིས་མཁྱེན་གྱི་རེད་བསམ་གྱི་ཡོད་རེད་བ། འདི་དྲ་རྒྱ་ནང་གཟིགས་ཡས་ཡོད་རེད། ད་ངེད་ཀྱིས་བཤད་འདོད་པ་གཙོ་བོ་འདི་ག་རེ་རེད་ལབ་པ་ཡིན་ན། ཨ་རིའི་དོན་གཅོད་ཝ་ཤིང་ཊོན་ཌི་སི་ལ་སླེབས་སྟངས་ཁོ་རང་ཡང་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཕ་གིར་ལ་ད་ཅིག་འཛམ་བུ་གླིང་ཅིག་ལས་ཁུངས་གལ་ཆེ་ཚང་མ་ལ་འབྲེལ་བ་ཞུ་ཡས་ཀྱི་ཆེད་དུ་ཨ་ནི་ད་གཙོ་ཆེ་ཤོས་གོང་ས་མཆོག་གི་དགོངས་པ་རེད། ཨ་ནི་དེ་ལ་ཡ་གོང་ས་མཆོག་གི་དགོངས་པ་རེད་ལབ་ཡོང་དུས་ཙམ་པ་ལ་ཡང་ལས་ཀ་བྱེད་མཁན་ཅིག་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། ཨ་ནི་སྟབས་ཡག་ག་ཅིག་ལ་ཨ་ནི་མཁས་དབང་བློ་བཟང་སེང་གེ་སྲིད་སྐྱོང་དང་པོ་ཡིན་པའི་སྐབས་ནས་བཟུང་སྟེ་ད་སྐུ་ལས་མང་པོ་ཅིག་བསྐྱོན་བྱས་ཨ་རིའི་དོན་གཅོད་འདི་ཨ་ནི་ང་རང་ཚོ་འཛུགས་སྐྲུན་འདྲ་བོ་ཅིག་བྱེད་ཐུབ་པ་བྱུང་བ་རེད་རོ། དེ་ཡིན་པ་ཡིན་དུས་ཀ་ནས་བྱ་མ་གྲུབ་པའི་སྒོ་ང་ལེན་ཡས་ལ་ཨ་ནི་ལེན་ས་གི་ས་ཆ་འདི་ད་ལྟ་གནད་འགག་ཆེན་པོ་འདི་སྲིད་ཟུར་མཁས་དབང་བློ་བཟང་སེང་གེའི་སྐབས་ལ་བྱུང་བཞག་རྒྱུ་ཅིག་རེད། འོ་འདི་ཅིག་བཤད་ན་བསམ་སོང་། ད་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་ཝ་ཤིང་ཊོན་ཌི་སི་གི་ཁང་པ་འདི་ཉོས་པའི་སྐབས་ལ་དོན་གཅོད་ཀྱི་ཁང་པ་འདི་ཉོས་པའི་སྐབས་ལ་ཨ་ནི་ས་ཡ་གཅིག་དང་ཕྱེད་ཀ་ལབ་ཡས་དང་འདི་དང་འབྲེལ་བའི་ཐོག་ནས་སྐུ་པར་ཡར་ཕབ་མར་བཞག་ལབ་ཡས་འདི་འདྲའི་ཆབ་སྲིད་གཙོ་བོ་བརྩིས་བྱས་ཅིག་ད་འདི་ང་རང་ཚོ་ད་ལྟ་ག་ལབ་དགོས་རེད། བྱང་ཨ་རི་གི་སྤྱི་འཐུས་ཟུར་པ་ག་རེ་ཟེར་འདི་བཀྲ་ཤིས་རྣམ་རྒྱལ་ཟེར་འོ་འདི་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་བཟོས་པ་རེད། ཡིན་པ་ཡིན་ན་ཡང་ཁོ་རང་སྔོན་མ་འདྲ་བོ་ཅིག་ཡིན་ན་གཞུང་གི་ཕྱག་ལས་མང་པོ་གནང་མྱོང་མཁན་འདི་འདྲ་རེད། ཡིན་པ་ཡིན་ན་ཡང་སྤྱི་ཚོགས་འདི་འདྲ་འཁྲུག་བསྡད་པའི་སྐབས་ལ་དངོས་གནས་བྱས་ན་ད་ཅིག་གསལ་བཤད་བྱས་བྱས། ཨ་ནི་སྐུ་པར་ཡོད་བཞག་པ་ཅིག་མར་ཕབ་རྒྱུ་འདི་འདྲ་གང་ཡང་མ་རེད། ཡིན་ན་ཡང་ས་ཆ་དེ་ཅིག་མི་མང་པོ་ཅིག་མཐོང་བསྡད་ས་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་སྲིད་སྐྱོང་གི་པར་དེ་མར་བཞག་ནས་གོང་ས་མཆོག་གི་སྐུ་པར་ཡར་བཞག་པ་ཅིག་ད་གསལ་པོ་ཅིག་དངོས་གནས་དྲང་གནས་བྱས་ན་འདི་ག་རང་རེད་བ། འདི་འདྲ་ཅིག་རེད། ཨ་ནི་མི་མང་ཚང་མ་ལ་ཡ་འདིའི་སྒང་ལ་ཨ་ནི་བློ་འཚབ་བྱེད་དགོས་ཡ་ཡོད་མ་རེད་ལབ་ནས་དངོས་གནས་བྱས་ན་གཏམ་བཤད་ཅིག་གནང་དགོས་ཡ་ཅིག་རེད། རྩ་ནས་གནང་མ་སོང་ཨ། ཨ་ནི་ད་འདི་མ་གནང་བ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟའི་བདམས་ཐོན་སྲིད་སྐྱོང་གི་ད་འདི་གི་ཆབ་སྲིད་འཁྲུག་པོ་འདི་བཟོ་མཁན་འདི་ཨ་ནི་བཀྲ་ཤིས་རྣམ་རྒྱལ་ལགས་པཱ་ལགས་འདི་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་འདི་གི་བུ་མོ་གི་མག་པ་འདི་ཨ་ནི་ད་ལྟ་ཨ་རི་དོན་གཅོད་ཁང་ལ་བཞག་ཡས་འདི་འདུག་བྱས་ནས་བཞག་བཞག་པ་རེད་ལབ་ད་སྤྱི་ཚོགས་ནང་ལ་ཡོངས་གྲགས་འགྲོ་བ་རེད་བ། དེ་ཡིན་པ་ཡིན་དུས་ཙམ་པ་ད་ང་རང་ཚོའི་གི་མི་གཤིས་དང་མི་གི་སྤྱོད་པ་དང་དེ་འདྲས་ལ་ཅིག་ང་རང་ཚོ་སྐད་ཆ་བཤད་ཡས་གང་ཡང་ཡོད་མ་རེད། ད་ང་ཚོས་སྐད་ཆ་བཤད་ཡས་གཙོ་བོ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། དངོས་གནས་བྱས་ན། རྒྱལ་སྤྱིའི་སྒང་ལ་ཡ་ཨ་ནི་ཁོ་རང་གི་དོན་གཅོད་ཀྱི་མིང་འཁྱེར་བྱས་ཕྱག་ལས་གནང་གི་ཡོད་པ་ཡིན་དུས་འཆར་གཞི་འཆར་སྣང་དེ་ཚོ་དངོས་གནས་བྱས་ན་མི་མང་དཀྱིལ་ལ་དྲིལ་བསྒྲགས་བྱེད་དགོས་རེད་བ། ད་འདི་བྱེད་ཡས་མེད་པའི་ཁ་ལ་དེ་ནས་ཅིག་གི་བྱ་མ་གྲོད་པའི་སྒོ་ང་ལེན་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་ལབ་བསྡད་པ་ནང་བཞིན་བྱས་ནས་ད་ང་ཚོ་མ་འོངས་པ་ལ་ཁོ་རང་ཚོ་གི་ལས་དོན་ཅིག་བསྒྲུབས་པ་ཡིན་ན་ཨ་ནི་ག་རེ་ལབ་ས་རེད། གལ་སྲིད་ལས་དོན་ཅིག་མ་བསྒྲུབས་པ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ག་ལ་གཡུག་པའི་རང་གི་འཆར་གཞི་བྱེད་ཀྱི་འདུག་མ་གཏོགས་ཅིག་གིས་ཁོ་རང་ཚོ་གི་ཤུགས་རྒྱབ་བྱས་ཨ་ནི་ཅིག་འདི་ཡིན་འདི་མེད་ལབ་ནས་ཐག་གཅོད་ཡས་ཀྱི་ད་ཀླད་པ་དང་མ་སོང་ན་འདང་གི་ཡོད་ས་མ་རེད་བསམ་པའི་ཚོར་སྣང་ཅིག་འདི་བྱུང་སོང་ཞུ་ཡས་འདུག་ཟེར་ཡིན། དེ་ཡིན་པ་ཡིན་དུས་ག་ནས་ཨ་ནི་རྣམ་པ་ཚང་མས་ཀྱི་ད་གང་ལྟར། ང་རང་ཚོ་ཆབ་སྲིད་འདིའི་སྒང་ལ་ཡ་ད་གཙོ་ཆེ་ཤོས་འདི་ང་རང་ཚོ་སྤྱི་འཐུས་གསུམ་ཆ་གཉིས་ཀྱི་གནས་དབྱུང་བཏང་བཞག་རྒྱུ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་དཀའ་རྙོག་མང་པོ་ཅིག་བྱུང་བ་རེད། ཨ་ནི་དཀའ་རྙོག་འདི་བྱུང་བའི་གི་བརྒྱུད་རིམ་ལ་བལྟས་ནས་ད་བདམས་ཐོན་སྲིད་སྐྱོང་གི་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་ང་ཚོ་ཚང་མས་གི་ད་དེང་སང་སྤྱི་ཚོགས་ཀྱི་དྲ་རྒྱ་གི་བརྒྱུད་ལམ་འདི་ཡག་པོ་ཡིན་པ་ཡིན་དུས་ཙམ་པ་ལ་རྡ་རམ་ས་ལ་ལ་དེ་རིང་ག་རེ་བྱེད་ཀྱི་ཡོད་ན་སང་ཉིན་ང་ཚོ་ལན་འཇོག་ཐུབ་ཡས་ཀྱི་དེ་ག་ཀྱི་མགྱོགས་ཚད་ཡོད་པ་ཡིན་དུས་ཙམ་པ་ལ་མི་མང་ཚང་མས་ཀྱི་ཞལ་མ་བཙུམ་པ་བྱས་བོད་མི་རིགས་ལ་བཅངས་པའི་ལ་རྒྱ་འདི་ཡོད་པ་ཡིན་ན། ཅིག་ང་ཚོས་ཀྱི་ཤེས་ལ་མ་ཤེས་ལ་ཅིག་མ་ཤེས་བསྡད་ཀྱི་ཡོད་རེད་དེ་ཤེས་འདི་ཡང་ཅིག་བོད་སྤྱི་ལ་ཡ་ད་ཅིག་ནོར་སོང་ན་དཔེ་དེ་གོད་ཆག་ཆེན་པོ་ཅིག་ཆགས་ཀྱི་རེད་བསམ་པའི་སེམས་འཚབ་འདི་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད་མ་གཏོགས་ང་རང་སྒེར་གྱི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཅིག་གི་ད་ལྟ་བདམས་ཐོན་སྲིད་སྐྱོང་དང་ཨ་ནི་སྲིད་ཟུར་མཁས་དབང་བློ་བཟང་སེང་གེའི་བར་ལ་བྱ་ཨ་ན་ཅིག་གི་ཅིག་སྤྲེལ་རེས་འདི་འདྲ་གང་ཡང་མེད། འདི་མེད་པ་ཡིན་དུས་ཙམ་པ་ལ་རྣམ་པ་ཚང་མས་ཀྱི་བོད་སྤྱི་ལ་བསམ་བློ་བཏང་བྱས་ཨ་ནི་དྲང་པོ་དང་བདེན་པ་གི་གནས་ཚུལ་དེ་གསུང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་འདི་ཨ་ནི་ཕན་ཐོགས་ཡ་དང་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འདི་མེད་པ་ཡིན་ན་ཕྱོགས་ཞེན་རྐྱང་རྐྱང་བྱས་ནས་བསྡད་བསྡད་པ་ཡིན་ན་ཨ་ནི་རང་གཞན་གཉིས་ཕུང་གི་ཨ་ནི་རྒྱུར་འགྲོ་གི་རེད་མ་གཏོགས་ཅིག་གི་ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། འདི་ཡིན་པ་ཡིན་དུས་ཙམ་པ་ལ་གཙོ་ཆེ་ཤོས་འདི་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་ཡས་ཅིག་དང་གཞིས་ལུས་སྤུན་ཟླ་ཚོ་གི་མངོན་འདོད་ག་རེ་ཡིན་པ་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་ཀྱི་ཨ་ནི་ཐོག་ལ་ཨ་ནི་རྣམ་པ་ཚོས་ཚང་མས་ཀྱི་ལས་འགུལ་སྤེལ་ཐུབ་པ་གནང་རོགས་བྱེད་ཟེར་ལབ་ནས་ཞུ་ཡས་འདུག་ཟེར་ཡིན། ཨ་ནི་ཞུ་སྟངས་དང་འདི་འདྲས་མ་འགྲིག་པ་ཡིན་ན་གསན་འཇོག་མ་ནོར་བ་གནང་རོགས་བྱེད་ཞུ་ཡས་ཡིན། བོད་རྒྱལ་ལོ།